རྣམ་པ་ཚོ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པའི་གི་ཅིག་གློག་བརྙན་མ་དངུལ་ཅིག་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་དང་ངོ་སྤྲོད་ཐུང་ཐུང་ཞིག་འདུག་ཅེས་ཞུ་ཡ་ཡོད། ད་འདི་ག་རེ་ཡིན་ཞུས་པ་འདྲ་ཞིག་ན། ང་ཚོ་Tibet Fund ད་བོད་ཀྱི་ཐེབས་རྩའི་བརྒྱུད་བྱས། ཨ་ནི་ཨ་རི་གི་རོགས་ཚོགས་ད་ལྟ་USAID གི་ཅིག་གི་དངུལ་གྱི་མཐུན་འགྱུར་གནང་བའི་ཐོག་ནས། ད་ལྟ་ང་ཚོའི་གློག་བརྙན་གྱི་བཟོ་སྐྲུན་གྱི་ལས་གཞི་ཅིག་འདུག་ཅེས་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་གི་བརྗོད་གཞི་འདི་ག་རེ་རེད་ཅེས་ཞུས་པ་འདྲ་ཞིག་ན། གསོན་གནས་རིག་གཞུང་ལས་འཆར་གྱི་གློག་བརྙན་མ་དངུལ་བྱས་རྗེས། དབྱིན་སྐད་ནང་ཞུས་པ་འདྲ་ཞིག་ན། Tibet TV Living Culture Doc Forum བྱས་རྗེས། ལས་འཆར་གྱི་མིང་ལ་ཡང་འདུག་ཅེས་ཞུ་བསྡད་ཀྱི་འདུག་ར། རྩ་བའི་ད་ལྟ་གསལ་བསྒྲགས་ནང་ལོགས་ལ་ཡང་ཞིབ་ཕྲ་འདུག་ཅེས་གཟིགས་ཐུབ་ཀྱི་རེད། ད་འདི་ངོ་སྤྲོད་མདོར་བསྡུས་ཞུས་པ་ཞིག་འདི་ག་རེ་ཆགས་བསྡད་འདུག་ཞུས་པ་འདྲ་ཞིག་ན། ད་ང་ཚོ་འདས་པའི་ལོ་60ནང་ལོགས་ལ་ཡང་། ད་ང་ཚོ་བོད་ས་ཤོར་བྱས་རྒྱ་ནག་གཞུང་གིས་ད་ཐབས་ཇུས་སྣ་ཚོགས་ཅིག་གི་འོག་ནས། ད་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་སྲོལ་ལ་སོགས་པ་ཆ་ཚང་ཅིག་ད་ཅིག་རྩ་མེད་བཏང་ཡ་ལ་ཡ་འབད་བརྩོན་མང་པོ་ཅིག་རྒྱ་ནག་གཞུང་གིས་བྱེད་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་ང་རང་ཚོ་མི་རབས་རྒན་པ་གིས་ད་ལོ་རེ་ལོ་རེ་འདུག་བྱས་མར་ཇེ་ཉུང་དུ་ཇེ་ཉུང་འགྲོ་བཞིན་པའི་གནས་སྟངས་འདི་འདྲས་ཅིག་སྐབས་ལ་ཡ། ད་མི་རབས་གཞོན་པ་ཚོ་ལ་ཡ་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཅིག་ཆོས་དང་རིག་གཞུང་དང་ནང་བཞིན་གྱི་སྐད་ཡིག་དང་གོམས་སྲོལ་རེད། ལྷག་པར་དུ་ད་ཅིག་བོད་ས་མ་ཤོར་སྔོན་ལ་གནས་སྟངས་ག་འདྲ་ག་འདྲ་ཞིག་ཡིན་མིན་དེ་ཚོ་མར་ཅིག་ངོ་སྤྲོད་བྱེད་ཡ་དང་དེ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་རིང་གི་ད་གློག་བརྙན་གྱི་ལས་གཞི་འདིའི་བརྒྱུད་བྱས་ད་མི་རབས་རྒན་པ་ཚོའི་གི་ཞལ་རྒྱུན་ལ་ཡོད་པའི་གི་ད་ང་རང་ཚོ་གི་ཅིག་ཆོས་དང་རིག་གཞུང་ཨ་ནི་དང་ནང་བཞིན་གྱི་ད་དངོས་སུ་མྱོང་ཚོར་ག་འདྲ་ག་འདྲ་བྱུང་ཡོད་མེད་བོད་ས་མ་ཤོར་སྔོན་ལ་ཡ་དེ་ཚོ་མར་ཅིག་ངོ་སྤྲོད་ཞུ་ཐུབ་ཡ་འདི་གློག་བརྙན་ལས་འཆར་འདི་གི་དམིགས་ཡུལ་འདྲ་བོ་འདི་འདུག་བྱས་བྱས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་འདི་ད་གློག་བརྙན་གྱི་ལས་འཆར་འདི་གསལ་བསྒྲགས་གནང་བ་ནས་བཟུང་བྱས། ཨ་ནི་2022ཕྱི་ཟླ་8པའི་གི་ཚེས་8ནང་ཚུད་ལ་ཡ། ད་གལ་སྲིད་ཅིག་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་འདོད་ཡོད་མཁན་ཡིན་པ་འདྲ་ཞིག་ན། སྙན་ཞུ་འདུག་བྱས་8པའི་ཚེས་8སྔོན་ལ་ཡ་འདུག་བྱས་ཕུལ་ཚར་བ་དགོས་ཀྱི་འདུག་ད་འདི་ནང་ལོགས་ལ་ཡ་སྙན་ཞུ་ཕུལ་བའི་སྐབས་སུ་ལ་ཡ་གཙོ་ཆེ་ཤོས་འདི་ད་སོ་སོའི་གི་གློག་བརྙན་གྱི་བརྗོད་གཞི་འདིའི་སྐོར་ལ་བཟོ་ཡ་ཡིན་ཞེས་བྱས། ད་ང་ཚོ་ད་རྩོམ་ཐུང་ཟེར་བ། ད་གློག་བརྙན་འདི་གི་འགྲེལ་བརྗོད་ཀྱི་ད་རྩོམ་ཐུང་ཞིག་འདུག་བྱས་མཉམ་དུ་ཕུལ་དགོས་ཀྱི་འདུག་ད་ང་ཚོ་དབྱིན་སྐད་ནང་ཞུས་པ་ཞིག་ན་synopsis ཟེར་བ། འདི་མཉམ་དུ་ལ་ཡ་ད་གལ་སྲིད་འདི་ཡ་བདམས་པ་འདྲ་ཞིག་ན། ཨ་ནི་དེ་ལ་ཡ་ངག་རྒྱུགས་ཅིག་བཏང་ཡ་རེད་ཤག་དེ་ནས་ཨ་ནི་གལ་སྲིད་དཔེར་ན་ཆ་བཞག་ན་ཁྱེད་རང་གི་གློག་བརྙན་བཟོ་ཡ་གི་བརྗོད་གཞི་འདི་བདམས་སྒྲུག་བྱུང་བ་འདྲ་ཞིག་ན། ད་ལན་གྱི་ད་གློག་བརྙན་ལས་གཞི་འདི་ནང་ལོགས་ལ་ཡ་ཐོག་མ་རང་ནས་ཨ་ནི་མར་དངུལ་འདི་འདུག་བྱས་མར་ཕུལ་གནང་ཡ་རེད་ཤག་ད་རིང་གི་ད་གློག་བརྙན་འདི་གི་ད་དངུལ་གྱི་ཚད་གཞི་འདི་ག་འདྲ་རེད་འདུག་ཞུས་པ་རེད་ན། གློག་བརྙན་གཅིག་ལ་ཡ་200000འདུག་བྱས་མར་ཕུལ་གནང་ཡ་རེད་ཤག་ཞེས་འདི་ཞུ་ཡ་ཡིན། ད་གློག་བརྙན་འདི་གཅིག་གི་ཚུར་ལ་ཡ་ཕུལ་ཡ་འདི་ཨ་ནི་2023གྱི་སྤྱི་ཟླ་དང་པོའི་ཚེས་31གི་གོང་ལ་ཡ་ཨ་ནི་སོ་སོའི་གློག་བརྙན་འདི་ཡ་ཕུལ་ཐུབ་པ་འདུག་བྱས་དགོས་ཀྱི་འདུག་ད་རྩ་བའི་ད་ལྟ་འདིའི་ནང་ལོགས་ལ་ཡ་དགོས་ངེས་ཆ་རྐྱེན་ཞིབ་ཕྲ་འདི་ཚོ་ཆ་ཚང་ཅིག་ད་ལྟ་གསལ་བསྒྲགས་ནང་ལོགས་ལ་ཡ་ཁ་གསལ་པོ་འདུག་བྱས་བཀོད་བཞག་ཡོད། འདི་ཡིན་དུས་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དབྱིན་སྐད་ཀྱི་དྲ་རྒྱ་རེད། ད་ནང་བཞིན་གྱི་བོད་ཡིག་གི་དྲ་རྒྱ་བརྗོད་ར་འདི་ཚོ་ནང་ལོགས་ལ་ཡ་གཟིགས་པ་རེད་ཅེ་ན། ཚང་མ་འདུག་བྱས་ཞིབ་ཕྲ་མཁྱེན་གྱི་རེད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་ད་ལན་གྱི་ཅིག་གློག་བརྙན་གྱི་ལས་གཞི་འདི་གསར་པ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་མང་ཚོགས་གང་མང་ནས་འདུག་བྱས་མཉམ་ཞུགས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།